དེ་རིང་གི་སློབ་ཚན་འདི་ང་ཚོ་ཁོར་ཡུག་བྱེད་པ། ཁོར་ཡུག་ལབ་དུས་ཙམ་ནས་དེའི་དོན་དག་ག་རེ། སོ་སོའི་གི་བསམ་བློ་དང་ཤོས་ཁོ་རང་ལ་སོ་སོའི་གི་ཉེ་འཁོར་དེ་འཁོར་དགོས། ཉེ་འཁོར་དེ་བསམ་བློ་ནང་དྲན་ཡོང་དུས་ཙམ་ནས་ཉེ་འཁོར་ནང་ལ་ག་རེ་ག་རེ་འདུག་ཅིག་སོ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 ་གཡས་གཡོན་ལ་མིག་ཅིག་ལྟ་དང་། ཉེ་འཁོར་ལ་ག་རེ་ཡོད་རེད། སྲོག་ཡོད་པའི་ཆ་ཤས་ཁ་ཤས་ཅིག་ཡོད་རེད། སྲོག་མེད་པའི་ཆ་ཤས་ཁ་ཤས་ཅིག་ཡོད་རེད། ད་ལྟ་ང་རང་ཚོ་གི་སྐྱེ་ལྡན་ཡིན་པ་དང་སྐྱེ་ལྡན་མིན་པའི་གི་ཆ་ཤས་མང་པོ་ཅིག་མཐོང་ཡ་ཡོད། དེ་ཚོ་ཆ་ཚང་ཅིག་ག་རེ་ལབ་ན། ཁོར་ཡུག་ནང་ལོགས་ལ་ཚུད་ཀྱི་ཡོད་རེད། དེ་ནང་བཞིན་གྱི་དེ་ལས་ང་རང་ཚོ་གི་རྒྱ་ཆེ་ཞིག་འགྲོ་བ་ཡིན་ན། རིགས་གཅིག་དེ་མི་ཡིས་བཟོས་བཞག་པ་ཡོད་རེད། རིགས་ཁ་ཤས་ཅིག་རང་བཞིན་གྱི་རང་བྱུང་གི་ཡིན་པ་ཡང་ཡོད་རེད། ད་ལྟ་དེ་ཚོ་ཆ་ཚང་ལ་མི་ཡིས་བཟོས་པ་ཡིན་ནའི་རེད། རང་བྱུང་གི་ཡིན་པ་ཡིན་ནའི་རེད། སོ་སོ་གི་ཉེ་འཁོར་ལ་ག་རེ་ཡོད་པ་ཆ་ཚང་ཅིག་ག་རེ་ཚུད་ཀྱི་ཡོད་ལབ་ན། ཨ་ནི་ཁོར་ཡུག་ཨ་ནི་གོ་དགོས་རེད་བ། ཡ། དེ་ནས་ང་རང་ཚོ་སློབ་ཚན་འདི་ནང་ལོགས་ལ་རིམ་པས་རིམ་པས་བྱས་ནས་ནི་ཁོར་ཡུག་དང་འབྲེལ་བའི་གི་ར། ག་རེ་ག་རེ་མཐོང་ཡ་ཡོད་པ་ཡིན་ཙང་ར། དེ་ཚོ་ཆ་ཚང་ཅིག་ཨ་ནི་མདོར་བསྡུས་མདོར་བསྡུས་བྱས་བྱས་ང་ཚོ་འགྲེལ་བརྗོད་བྱེད་ཀྱི་ཡིན་པ། ད་དང་པོ་དེ་ནང་ལོགས་ལ་ག་རེ་ལབ་སོང་། ཁོར་ཡུག་ལབ་དུས་རང་བྱུང་དང་མིས་བཟོས་ཡོད་རེད་ཟེར་བ། དེ་ནས་ང་ཚོ་ག་རེ། ད་རང་བྱུང་གི་ནང་ལོགས་ལ་ག་འདྲས་ཅིག་ཡོད་རེད་ལབ་དུས་ཙམ་ནས་ར། སྐྱེ་ལྡན་དང་སྐྱེ་ལྡན་མིན་པ་བྱས་བྱས་ཡོད། ད་རང་བྱུང་གི་ནང་ལོགས་ལ་སྐྱེ་ལྡན་དང་སྐྱེ་ལྡན་མིན་པ་ལབ་དུས་ཙམ་ནས་སྲོག་ཡོད་པ་དང་སྲོག་མེད་པ། འདི་གི་ནང་ལོགས་ནས་ང་རང་ཚོའི་གི་ད་གཙོ་ཆེ་ཤོས་སྐྱེ་ལྡན་ལབ་དུས་ཙམ་ནས་རྩི་ཤིང་དང་ར། སྲོག་ཆགས་རིགས་མང་པོ་ཅིག་ཚུད་ཡོད་རེད་བ། ད་སྐྱེ་ལྡན་མིན་པའི་ནང་ལོགས་ལ་ང་ཚོ་ཕར་ཁ་ཤས་ཅིག་མར་བལྟས་པ་ཡིན་ན། ས་ར། དང་པོ་དེ་ལ་ར། དེ་ནས་གཉིས་པ་དེ་ལ་ང་ཚོ་གི་ཆུ། དེ་ནས་གསུམ་པ་དེ་ལ་ཡ་རླུང་། ཡ། དེ་ཚོ་གསུམ་དེ་ག་རེ། ས་ཆུ་རླུང་འདི་ང་རང་ཚོའི་གི་སྐྱེ་ལྡན་མིན་པའི་ཆ་ཤས་ཆགས་ཡོད། དེ་ནས་སྐྱེ་ལྡན་གྱི་ཆ་ཤས་ནང་ལོགས་ལ་ཡ་ང་རང་ཚོ་སའི་གོ་ལའི་སྟེང་ལ་ཡོད་པའི་གི་སྐྱེ་དངོས་རིགས་ཆ་ཚང་ཅིག་ཚུད་ཡོད། ང་ཚོས་གི་ཤེས་ཟིན་པའི་ས་ཆུ་རླུང་སྐྱེ་དངོས་ར། དེ་ཚོ་ཆ་ཚང་ལ་ཡ། ང་རང་ཚོ་ས་ཁམས་རིག་པ་ཁོ་རང་ནང་ལོགས་ལ་ཡ་ཐ་སྙད་ཁག་ཅིག་ང་ཚོ་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། ས་ཡི་ཆ་ཤས་གང་ཚང་ལ་ཆ་ཚང་ཅིག་ལ་ག་རེ་ལབ་ཀྱི་རེད། ཆུ་ཡི་ཆ་ཤས་ཆ་ཚང་ལ་ག་རེ་ལབ་ཀྱི་རེད། རླུང་གི་ཆ་ཤས་ཆ་ཚང་ལ་ག་རེ་ལབ་ཀྱི་རེད་ར། ཨ་ནི་ང་ཚོ་སྐྱེ་དངོས་ཀྱི་ཆ་ཤས་ཆ་ཚང་ཅིག་ལ་ཡ་ག་རེ་ལབ་ཀྱི་རེད་ལབ་དུས། ཨ་ནི་ང་ཚོ་ས་ཡི་ཆ་ཤས་ཡོངས་རྫོགས་ལ་ཡ་ས་ཁོག་ལི་ཐོ་སི་ཕེར། ཆུ་ཡི་གནས་ཡོངས་རྫོགས་ལ་ཡ་ང་ཚོ་གི་དེ་ལ་ཆུ་ཁམས་ཧའི་ཌྲོ་སི་ཕེར་བྱས། དེ་ནས་རླུང་གི་གནས་ཡོངས་རྫོགས་ལ་ཡ་རླུང་ཁམས་ཨེཊ་མོ་སི་ཕེར། ཨ་ནི་སྐྱེ་དངོས་ལ་ཨ་ནི་ང་ཚོ་གི་བ་ཡོ་སི་ཕེར་བྱས་བྱས། འདི་ཚོ་ཚང་མ་ང་ཚོ་ས་ཁམས་རིག་པ་གི་ཐ་སྙད་ཚད་ལྡན་འདི་ཚོ་ཆགས་བསྡད་ཡོད་རེད། ང་ཚོ་གི་ས་ཆུ་རླུང་ཨ་ནི་སྐྱེ་དངོས་འདུག་ལབ་པ་ལས། ང་ཚོ་གི་ས་ཁོག་ཆུ་ཁམས་རླུང་ཁམས་བྱས་བྱས་ལབ་པ་ཡིན་ན་འཚམ་པ་ཡོད། དེ་ཡང་ང་ཚོ་གི་གོ་དོན་གོ་བ་ཡིན་པ་ཡིན་ན་ལས་རྒྱ་ཆེ་ཆགས་ཀྱི་ཡོད། ད་ང་ཚོས་ཀྱི་སའི་གོ་ལའི་གི་ངོས་ལ་ཡ་ར་ཁོར་ཡུག་ལབ་དུས་ཙམ་ནས་ག་རེ་ག་རེ་ཚུད་ཀྱི་རེད་ལབ་དུས་ག་ལ་ཆ་ཚང་གཅིག་སྡེ་ཚན་འདི་བཞི་ནང་ལ་ཡ་ཚུད་བསྡད་ཡོད། ས་ཁོག་ཆུ་ཁམས་རླུང་ཁམས་སྐྱེ་དངོས་རེད། ད་དེ་ཚོ་བཞི་ཆའི་ནང་ལོགས་ལ་ང་རང་ཚོ་གི་ད་མདོར་བསྡུས་ལ་ཡོད་པའི་བིག་ཐི་རི་འདྲ་བོ་ཅིག་ང་རང་ཚོ་ཅིག་ལྟ་གི་ཡོད་ར། འདི་ནང་ལོགས་ནས་ཆ་ཤས་དང་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ས་ཁོག་ཨིན་སྐད་ནང་ལ་ཞུས་པ་ཡིན་ན་ལི་ཐོ་སི་ཕེར་རེད་བ། ས་ཁོག་ལབ་ན་ག་འདྲ་ཅིག་ལ་ལབ་ཡོད་རེད། ང་རང་ཚོ་གི་སའི་གོ་ལའི་གི་སྟེང་ལ་ཡོད་པའི་གི་དེ་སྔོན་སྦྱངས་ཟིན་པ་ར། ད་ལྟ་ང་ཚོ་གི་བརྩེགས་རིམ་གསུམ་ཡོད་བ། ས་ཤུན། ས་གཡོ། ས་སྙིགས་ལབ་ནས་ས་ཤུན་གྱི་ཆ་ཤས་ཆ་ཚང་ཅིག་ང་རང་ཚོ་གི་ས་ཁོག་ནང་ལ་ཚུད་ཀྱི་ཡོད་རེད། ས་ཁོག་འདི་ག་རེ་གིས་གྲུབ་བཞག་རེད་ལབ་དུས་ག་ལ་བྲག་རྡོ་དང་གཏེར་རྫས་ཀྱིས་གྲུབ་བཞག་རེད། ས་ཁོག་ཚང་མ་ཆ་སྙོམས་པོ་ཡོད་རེད་པས་ལབ་དུས་ཙམ་ནས་ཆ་སྙོམས་ཡོད་མ་རེད། ཆ་སྙོམས་མེད་རེད་ལབ་དུས་ཙམ་ནས་འདི་ནང་ག་རེ་ག་རེ་ཚུད་ཀྱི་རེད་ར། རི། མཐོ་སྒང་། ཐང་། ལུང་གཤོང་། འདི་ཚོ་ཆ་ཚང་གཅིག་ལ་ཡང་ང་ཚོས་ཀྱི་མིང་གང་བཏགས་ཤེས་རེད། སའི་གོ་ལའི་བཀོད་པ་བྱས་བྱས་བཏགས་ཤེས། འདི་ཆ་ཚང་གཅིག་ང་རང་ཚོས་ཀྱི་ས་ཁོག་གི་སྡེ་ཚན་ནང་ལ་ཡང་ཚུད། ད་འདི་ག་རེ་རྫིང་བུ་ར། དེ་ནས་འདི་ག་རེ་བཞག་དེ་དང་མཚེའུ་དེ་ཚོ་ཆ་ཚང་ང་ཚོ་གི་ཁོར་ཡུག་ནང་ལོགས་ལ་ཚུད་ཀྱི་ཡོད་རེད་བ། ང་ཚོ་ངོས་འཛིན་བྱེད་ཀྱི་རེད་བ། དེ་ནས་འདི་ག་རེ་སྲིད་པའི་རྒྱ་མཚོ་རེད་བ། ད་འདི་ལ་ཚང་མ་ག་རེ་ཆུ་ཁམས་ཀྱི་ཆ་ཤས་རེད། ཆུ་ཁམས་ལབ་ན་ཁྱེད་རང་ཚོ་ག་འདྲས་ཅིག་ལ་ཡང་འགྲེལ་བརྗོད་བྱེད་དགོས་རེད་བ། ས་གཞིའི་སྟེང་འོག་བར་གསུམ་དུ་ཡོད་པའི་གི་ཆུ་ཚང་མ་ལ་ཡང་ང་ཚོས་ཀྱི་ཆུ་ཁམས་ཅིག་བྱེད་དགོས། ད་འདི་ཆུ་གཙང་མ་ཡིན་པའི་ནའི་རེད། བཙོག་པ་ཡིན་པའི་ནའི་རེད། བཏུང་ཆོག་པ་ཡིན་ནའི་རེད། བཏུང་མ་ཆོག་པ་ཡིན་ནའི་རེད། གང་ལྟར་ཆུ་ཡོད་པའི་གི་ཆ་ཤས་ཅིག་དེ་ཚོ་ཆ་ཚང་གཅིག་ལ་ཡང་ང་རང་ཚོས་ཀྱི་ཆུ་ཁམས་ཅིག་བྱེད་དགོས་རེད། ད་ཆུ་གི་གཟུགས་འདི་ག་རེ་སྒང་ལ་ཡིན་ནའི་ཡོང་སྲིད་རེད་བ། དེ་ནས་ང་རང་ཚོའི་གི་རླུང་ཁམས་ཀྱི་ཆ་ཤས། སའི་གོ་ལའི་གི་ག་རེ་བྱ། སའི་གོ་ལ་ནང་ལོགས་ལ་ཡ། རླངས་གཟུགས་ཀྱི་རིམ་པ་སྲབ་མོ་ཞིག་ཡོད་རེད། ཡང་ན་ང་ཚོ་གི་སའི་གོ་ལ་གི་རླངས་གཟུགས་ཀྱི་རིམ་པ་ཞིག་གི་བཏུམས་ནས་བཞག་ཡོད་རེད། དེ་ཆ་ཚང་གཅིག་ལ་ཡ་རླུང་ཁམས། ད་རླུང་ཁམས་ཀྱི་རིམ་པ་སྲབ་མོ་ཅིག་གི་བཏུམས་བཞག་པ་དེ་ག་རེ་ག་རེ་ཡིན་མིན་དེ། རྗེས་མའི་སློབ་ཚན་གཅིག་ནང་ལོགས་ལ་ང་ཚོ་རླུང་ཁོ་རང་ལ་ཡ་ལོགས་སུ་ཞིག་ཡོད་རེད། འདི་ནང་ལ་འདི་ནང་བྱས་བྱས་ཞིབ་ལྟ་བྱས་བྱས་ལ། འདི་ནས་ང་ཚོ་གི་རྗེས་མ་དེ། འདི་ནང་ལོགས་ལ་ཡང་ང་ཚོ་གི་རྩི་ཤིང་གི་ཁམས་ཡང་ཅིག་མཐོང་ཡོད་རེད། སེམས་ཅན་གྱི་ཁམས་རེད་བ། སེམས་ཅན་ཡོད་རེད། རྩི་ཤིང་ཡོད་རེད། དེ་གཉིས་ཆ་ཕྱོགས་བསྡོམས་བྱས་པ་ཡིན་ན། འདི་ཚོའི་གི་ཁོར་ཡུག་འདི་ཚོ་ལ་ཡང་ང་ཚོ་གི་སྐྱེ་དངོས་ཁོར་ཡུག་ཅེས་བྱས་གོ་གི་ཡོད་རེད། ད་སྐྱེ་དངོས་ཁོར་ཡུག་ལ་ཡང་དེ་ད་འདི་ག་ཟེར་ད། ཡ། མི་དང་རྩི་ཤིང་སྲོག་ཆགས་སོགས་གནས་སའི་ཁོར་ཡུག་དང་བསྟུན་ཏེ། ཕན་ཚུན་གཅིག་ལ་གཅིག་བརྟེན་གྱིས་གནས་ཡོད་ར། ཚང་མ་གཅིག་ལ་གཅིག་བྱས་ཏེ་བརྟེན་གྱིས་གནས་ཡོད་རེད། དེ་ལྟ་བུའི་སྐྱེ་དངོས་ཕན་ཚུན་གྱི་འབྲེལ་བ་བརྗོད་པ། སེམས་ཅན་གནས་ས་རྩི་ཤིང་གནས་ས་གནས་སའི་གི་ཁོར་ཡུག་དང་བསྟུན་བྱས་གནས་པ་ཙམ་མ་ཡིན་པར་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ནས་བསྡད་ཡོད་པ། དེ་འདྲའི་གི་ད་འབྲེལ་བ་འབྲེལ་ལམ་བརྗོད་པ་དེ་ལ་ཡང་ང་ཚོས་ཀྱི་སྣོད་བཅུད་མ་ལག་ཅེས་བྱས་ལབ་ཡོད་རེད་བ། དབྱིན་སྐད་ཐོག་ནས་ང་ཚོས་ཀྱི་ཨི་ཀོ་སིས་ཊེམ་ཞུ་རེད་བ། འོ་འདི་རེད། ད་གལ་སྲིད་ང་རང་ཚོའི་འདི་ནང་ལོགས་ལ་ཆ་ཤས་གཅིག་མེད་དུ་སོང་བ་ཡིན་ན། འདི་གིས་ང་རང་ཚོའི་སྣོད་བཅུད་མ་ལག་ལ་ཡང་ཧ་ལས་པའི་གི་སྐྱོན་ཆེན་པོ་ཞིག་རྒྱག་གི་ཡོད། ང་ཚོས་ཀྱི་སྣོད་བཅུད་མ་ལག་འདི་ནང་ལོགས་ལ་ཡང་མང་པོ་ཞིག་གནས་ཀྱི་འདུག་བ། འདི་ནང་ལོགས་ལ་གནས་པ་ཙམ་མ་ཡིན་པར་ཕན་ཚུན་གཅིག་གིས་གཅིག་ལ་བརྟེན་བྱས་གནས་འདུག་བ། ད་གང་ལྟར་སྣོད་བཅུད་མ་ལག་འདི་ནང་ལོགས་ནས། སྣོད་བཅུད་མ་ལག་འདི་ནང་ལོགས་ལ་ཡང་འགྱུར་བ་བཏང་མཁན་དང་ཕན་པ་སྒྲུབ་མཁན་ཅིག་ཡང་ན་གནོད་སྐྱེལ་མཁན་ཅིག་གང་འདྲ་ག་རེ་བྱེད་མཁན་གཙོ་བོ་འདི་སུ་ཆགས་ཀྱི་རེད། མི་ཆགས་ཀྱི་རེད། ད་ང་ཚོ་མི་གི་ཁེ་ཕན་དང་དེ་འདྲའི་ནང་ལ་ཡང་སྟབས་བདེ་ཞིག་བྱུང་བ། དེ་གལ་སྲིད་ད་ལྟ་ནང་ལོགས་ལ་གནའ་སྔ་མོ་མི་དེ་ཡིན་ཡིན་ན། ཟས་ལ་ཡང་ག་རེ་ལོངས་སྤྱོད་བྱེད་དོ། ཨ་ནི་མེ་ལ་ཡང་ཁོང་ཚོ་གི་ཤིང་བེད་སྤྱོད་བྱེད་བ། སེམས་ཅན་རི་དྭགས་རྒྱབ་སྐྱོར་བྱེད་བྱེད་འཚོ་བ་སྐྱེལ་དགོས་བ། ག་ལེ་ག་ལེ་བྱས་ནས་མི་གི་འཚོ་བ་དེ་ཡར་རྒྱས་འགྲོ་དུས་ད་ནི་སོ་སོ་དགོས་མཁོ་ལ་དཔག་པའི་བརྗེ་ཚོང་ལམ་ལུགས་འགོ་བཙུགས་པ་རེད། ག་ལེ་ག་ལེ་དངུལ་བྱེད་བྱེད་སླེབས་པ་རེད་བ། ཨ་ནི་དངུལ་ཕར་སྤྲད་ཚུར་སྤྲད་དེ་ག་ནང་བཞིན་གྱི་ང་རང་ཚོའི་གི་འཁོར་ལོ། ག་ལེ་ག་ལེ་བྱས་ནས་འཁོར་ལོ་སླེབས་བྱས་ནས་བཟོ་ལས་གསར་བརྗེ་ར་བཟོ་གྲྭ་དར་ཁྱབ་ཕྱིན་ཡ་རེད། ད་ང་ཚོ་གི་བརྡ་འཕྲིན་འཕྲུལ་ལས་ལ་ཡང་ཡར་རྒྱས་འགྲོ་ཡ་རེད། ད་དུས་ཚོད་ཅིག་ལ་ཡང་ང་ཚོས་འདི་ལྟ་ད་ལྟ་འགྲིམ་བཞིན་པའི་དུས་ཚོད་དེ་ལ་ཡང་བརྡ་འཕྲིན་གྱི་གསར་བརྗེ་ཤུགས་ཆེན་པོ་ཅིག་བྱུང་གི་ཡོད། ཁྱབ་སྤེལ་ཆེན་པོ་ཞིག་འགྲོ་གི་ཡོད་རེད་བ། འདི་ཚང་མ་ང་རང་ཚོའི་གི་མི་རང་གི་ད་ཁོར་ཡུག་ལ་ཡང་འགྱུར་བ་བཏང་བཞག་པའི་གི་མངོན་རྟགས་གསལ་བོ་ཞིག་རེད། མངོན་རྟགས་ལབ་དུས་ཙམ་ལ་ད་ང་རང་ཚོ་མངོན་སུམ་དུ་མཐོང་ཡ་ཡོད་པ་ཅིག་ཆགས་འདུག་སྤྱིར་བཏང་གི་ང་རང་ཚོ་ཁོར་ཡུག་སྒང་ལ་ཡ། ངེས་ཤེས་རྙེད་ཚར་བ་བྱས་གར་གང་འཚམ་ཅིག་ཤེས་ཚར་བ། ད་ང་རང་ཚོས་འདི་ནང་ལོགས་ནས་གལ་ཆེ་ཤོས་དང་ཡ་གཙོ་ཆེ་ཤོས་དེ་ང་རང་ཚོ་བོད་ཀྱི་ཁོར་ཡུག་སྒང་ལ་ཡ་གནད་དོན་ཁག་ཁ་ཤས་ཅིག་མར་ལྟ་གི་ཡིན་ར། འདི་ནང་ལོགས་ནས་དང་པོ་དེ་ལ་ཡ་ང་ཚོ་ག་རེ། འཛམ་གླིང་གི་ཡང་རྩེ། གཉིས་པ་དེ་ལ་ཡ་སྣེ་གསུམ་པ་བྱས་བྱས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། གསུམ་པ་དེ་ལ་ཡ་ང་ཚོ་ཨེ་ཤི་ཡའི་གི་ཆུ་མཛོད་བྱས་བྱས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེ་ཚོ་ཆ་ཚང་སྐོར་ལ་ང་ཚོ་རོབ་ཙམ་རོབ་ཙམ་མར་ལྟ་གི་ཡིན། ད་ང་རང་ཚོ་བོད་ལ་ཡང་འཛམ་གླིང་ཡང་རྩེ་བྱས་བྱས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། Roof of the World ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་དུས། བོད་དེ་ང་ཚོ་འཛམ་གླིང་ནང་ལོགས་ནས་མཐོ་སྒང་མཐོ་ཤོས་དེ་ཆགས་ཡོད། མཐོ་སྒང་མཐོ་ཤོས་ཡིན་པ་ཙམ་གྱིས་ང་རང་ཚོ་འཛམ་གླིང་ཡང་རྩེ་རེད་ལབ་ན་དེ་འདྲ་གང་ཡང་མ་རེད། འདི་དང་མཉམ་དུ་ཁྱད་ཆོས་དམིགས་བསལ་ཅིག་ལ་ཡང་མི་ཊར་7000ལས་ཆེ་བ་ཡང་ན་མཐོ་བ་ཡོད་པའི་གི་རི་མཐོ་བོ་མང་ཤོས་ཅིག་ང་རང་ཚོ་གི་བོད་ནང་ལོགས་ལ་ཡང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་ཡང་རི་མཐོ་ཤོས་ཇོ་མོ་གླང་མ་མི་ཊར་8858བྱས་པ་དེ་ཡང་ང་རང་ཚོ་གི་བོད་ནང་ལོགས་ལ་ཆགས་བསྡད་ཡོད། ཨ་ནི་བོད་སའི་ས་ཁྱོན་ཡོངས་རྫོགས་དེ་ལ་ཡང་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2.5ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདི་ང་རང་ཚོ་གི་འཛམ་གླིང་ནང་ལོགས་ཀྱི་ས་ཁྱོན་དེ་བརྩིས་པ་ཡིན་ན། བརྒྱ་ཆ་2ལྷག་ཆ་ཚང་གཅིག་ང་རང་ཚོ་བོད་རང་གིས་བསྐོར་ཡོད་པའི་སོང་ཙང་ར། ང་ཚོ་བོད་ལ་འཛམ་གླིང་ཡང་རྩེ་བྱས་ལ། དེ་ག་ནང་བཞིན་གྱི་ང་རང་ཚོ་གི་བོད་ལ་ཡང་སྣེ་གསུམ་པ། Third Pole ལབ་པ། མི་མང་པོ་ཅིག་གིས་ཡང་བོད་ལ་གླིང་སྣེ་གསུམ་པ་བྱས་བྱས་ལབ་ཀྱི་ཡོད་རེད། འདི་ལབ་པའི་རྒྱུ་མཚན་དེ་ག་རེ་ལབ་ན། ང་རང་ཚོ་བོད་འདི་འཛམ་གླིང་ནང་གི་འཁྱགས་རོམ་རེད་བ། 46,000ལྷག་ཅིག་གང་འཚམ་ཅིག་བོད་ནང་ལ་ཡོད་པ་བྱས། ད་འདི་ང་ཚོ་གི་སྣེ་དང་པོ་གཉིས་དེ་ག་རེ། ལྷོ་སྣེ་དང་བྱང་སྣེ་ཕུད་པའི་ནི་འཁྱགས་རོམ་མང་ཤོས་ཡོད་ས་གསུམ་པ་དེ་ཆགས་པ་སོང་ཙང་། ཨ་ནི་གླིང་སྣེ་གསུམ་པ་ཡང་མིན་ན་སྣེ་གསུམ་པ་ཅིག་བྱས་ལབ་ཡོད། དེ་ནས་མཐའ་མ་དེ་ལ་ང་ཚོས་ཀྱི་ག་རེ། ཨེ་ཤི་ཡའི་གི་ཆུ་མཛོད། ཨེ་ཤི་ཡའི་གི་ཆུ་མཛོད་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་དུས། ང་ཚོ་གི་བོད་དེ་ག་རེ་ཆགས་ཡོད་རེད་ལབ་ན། ཨེ་ཤི་ཡ་གླིང་ཆེན་གྱི་ད་ཆུ་བོ་ར་ཆུ་གི་རྒྱུན་ད་ཆེ་ཤོས་10ལྷག་ཅིག་གང་ཚ་ད་མར་བབས་ས་བབས་རྒྱུན་གྱི་བོད་ཆགས་ཀྱི་ཡོད་པ་སོང་ཙང་། ང་རང་ཚོའི་གི་བོད་ལ་ཡང་ཨེ་ཤི་ཡ་གི་ཆུ་མཛོད་ལབ་ཀྱི་ཡོད་རེད་བ། དེ་མ་ཟད་ནི་ཆུ་བོ་དེ་ཚོ་ཨེ་ཤི་ཡ་གི་རྒྱལ་ཁབ་ཅིག་རེ་ཟུང་ཅིག་ནང་ལ་མ་ཡིན་པ་མང་པོ་ཅིག་གི་ནང་ལོགས་ལ་ཡང་བརྒྱུད་བྱས་འགྲོ་གི་ཡོད་རེད་བ། ནི་རྒྱལ་ཁབ་དེ་ཚོ་གི་ཆུའི་དགོས་པ་མང་དག་ཅིག་ནི་བོད་རང་གི་ད་འཁྱགས་རོམ་དང་རྒྱ་མཚོ་དང་དེ་ཚོ་ནས་མར་འགོ་འདི་ཡོད་སོང་ཙང་། ང་རང་ཚོ་བོད་དེ་ལ་ཡང་ཨེ་ཤི་ཡའི་ཆུ་མཛོད་ཅིག་བྱས་ལབ་ཀྱི་ཡོད་རེད། དེ་མ་ཟད་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་ཡོད་རེད་བ། དེ་ནང་ལོགས་ལ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། United Nations Environmental Program ལབ་ཡོད་རེད་བ། འོ་དེ་གི་ད་ཁོ་རང་ཚོ་གི་སྙན་ཐོ་ཡོད་རེད་བ། དེ་ནང་བལྟས་པ་ཡིན་ན། བོད་ནི་འཛམ་གླིང་སྤྱི་ཡོངས་ཀྱི་མི་འབོར་བརྒྱ་ཆ་40་ལྷག་གི་བོད་དེ་ག་ཅི་བ་རེད། འཛམ་གླིང་གི་ནང་ལོགས་ལ་ཡ་ཡོད་པའི་གི་མི་འབོར་བརྒྱ་ཆ་40་ལྷག་གི་འཐུང་ཆུ་གཅིག་བྱས། ཞིང་ཆུ་དང་གཉིས། ཉ་འཛིན་བྱས་གསུམ། བཟོ་གྲྭ་དེ་ཚོ་ཚང་མའི་གི་ཆུ་ཡི་དགོས་མཁོ་སྐོང་ཡས་གཙོ་བོ་དེ་ནི་ང་ཚོ་གི་བོད་དེ་ཆགས་བསྡད་ཡོད་པ་དེ་གནས་ཚུལ་དེ་ཚོ་ནི་ཚོགས་པ་ད་ག་རང་གིས་ནི་བཤད་བཞག་ཡོད། ཁོ་རང་ཚོའི་སྙན་ཐོ་ནང་ལ་ཡང་བསྟན་སོང་། དེ་འདྲ་ཡིན་དུས་སོང་ཙང་ཨ་ནི་ཨེ་ཤེ་ཡ་གི་ཆུ་མཛོད་ཅིག་བྱས་མིང་བཏགས་འདུག་འདུག་སེ་བྱས་ད་ལན་གྱི་སློབ་ཚན་འདི་མཇུག་སྒྲིལ་བ་ཡིན། ཚང་མ་ལོ་སློབ་ཁྲིད་ཀྱི་བརྙན་ཐུང་འདི་ལ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་དང་ནི། དེ་ནས་ཁྱེད་རང་ཚོ་ལ་ཡང་